འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ད་ངའི་ཀོ་ལེག་གི་ངའི་ཡ་ཅི་ནང་ནས་བྷ་ལ་ཤི་ཁི་ལེ་ཆུ་ར། ངའི་ལིབ་སི་ཊིག་ཚེ་ཏོ་ཨ་ཆིས་ད་དེ་ཤང་ཙར་ལིབ་སི་ཊིག་ཕའི་ནལ། འདི་རེད། ཌིའོ་ག་ཅི་འདི་མེཊ་རེད་ཤི་ཡོ། ཨ་མོ་ཡི་ད་ང་འདིམ་དུ་ཡ་ཡིན་ཅི་མིན་ཅི་གློ་སི་ཆུ་གོ་ཡོད་ན་ནས་ང་ལ་གློ་སི་འདི་ཉོས་བཅུག་སོ་ད་མོ་རང་རང་གི་ང་ལ་སྦྱིན་བདག་ཐོན་ནས་ཉོ་གོར་ད། གཅིག་ངས་སྤྲད་གཅིག་ཁྱོད་སྤྲད་ལ་ཡིན་ད་ཡོ། དེ་འདྲ་རེད་ཤི། ད་ཆང་ས་ཁ་ཀ་ལར། ང་ནམ་ཡིན་ཁ་ཀ་ལར་ནི་མ་འུ་ཆུ་མེད་ད་ད་མོ་དེ་འུ་ཚུགས་བོར་རེད་ཤི། ད་ཡིན་ད། ང་ལས་ཀ་འགྲོ་འདོད་ཡོད་ད་ཡ། ང་ཡིན་ཡ་ལས་ཀ་ད་རིང་དགོང་དག་མཉམ་དུ་བྱེད་རེད་ད་ང་ལ་མོ་ངའི་དགོང་དག་ཚབ་བྱེད་རེད་ད་ཡ། ད་མོ་ང་ད་རིང་ཁ་ལ་ཡ་འདི་ཆུ་ནི་བཞག་ལ་སང་ཧ་ཤོག་ད། ང་ཡོད་ཨེག་སི་ཊྲ་འཐུང་དགོས་འདུག་འཁྱམ་ག་འགྲོ་དུས་ཡིན་གྱི་རེད་ད་ད་ལྟ་ལས་ཀ་འགྲོ་དགོས་ར་ཡིན་འགྲོ། ཆུ་ར་ང་རང་ངོ་ཚ་ཡ་བཞག་ད་ཡིན་ཅེ། གོང་སྒོར་མོ་90་འགྲོ་ས་ད་མོ་ང་ལ་ཡ། ངེད་ཀྱི་ལྟ་སྐྱོ་དེ་ཀ་ལར་མེཊ་རེད་ཤག་སྒོར་མོ་50་ཙམ་རེད་ཤིབ་ཤེ་དགུ་འགྲོ་རེད་ཤག་འདི་ག་ལ། དེ། གློ་སི་ལ་འོ་ར། ཁ་ན་གློ་སི་ཆུན་ལྟར་གློ་སི་ལས་འདི་ཡག་ག་འདི་གི་འདུག་ཞག་རྩི་ཡོད་ཁ་ས། ཨ་ཚོ། ལིབ། ཁ་ལོ། ཁ་ཏེས་བོ་ལུམ་སྤྲད་ཡ་ཆུ་ཏོ་ཏེས་ཡ་བོད་སྐྱོར་རོ། འོ་འདི་ག་ཅི་ཨི་ཕེག་ཏེ་ཡ་ཏེས་ཡ་ག་འདུག་ལ་ནི། ད་མོ་འདི་ལོག་ག་ཉོས་རེད་ཡ་སེ་ཕོ་ག་ལོག་ག་ལོག་ག་ལ་ཁ་ཡིན། ཅ་ལག་ཚང་མ་རྫོགས་ཤི་ཡ། ང་ཆུ་གེ་ཆུ་གེ་ག་ས་ཀ་སི་ཊོ་མར་གཅིག་གི་སྙིང་རྗེ་མོ་འདི་ལ་འདྲ་ར་ཉོས་ས། ད་ང་སྦྱིན་བདག་ལ་གདོང་ཡིན་འདི་ངོ་ཚ་ཡ་འདུག་བྱས་ཅོ། འདི་གམ་གར་པོ་ཆུ་གོ་མ་ར་ནམ། ཨོ་ད་དེ་ང་ཡ་ལས་ཀ་ཚ་ས་ང་ད་རིང་ལ་སི་རེད་ཡ་ནི་སང་ཉིན་ཁོང་ཉི་མ་གཅིག་སྟོང་པ་ཡོད་ཡ། ན་ཡང་ཚོ་ནམ་དུ་རེད། ད་རིང་ང་ལས་ཀ་ལ་སི་ར་ཡིན་ཅེ་ཡ་ཉལ་ག་ཡ་ཅེ་སྦྱིན་བདག་ཡང་ལ་གིཕ་ཊི་སྤྲད་སི་ཡ་ལ་སི་ལ། ཨ་ནི་ཁོ་རང་གཉིས་ཀྱི་གཉིས་འདུག་སྦྱིན་བདག་ཁྱོ་ག་སྐྱེ་དམན་ར་ནི་ང་གཉིས་ཕལ་ཆེར་རེད་རེད་ཟེར་ར་ཧ་འོང་སྟ་ཁ་བལྟས་རེད་ཡ་འདུག་སིང་། ཡིན་ཅེ། གྲུ་བཞི་རེད། གཅིག་པ་ཡིན་ཟེར་ར། གཅིག་པ་ཡིན་འགྲོ། ཡ་དེ་ཅོག་ལེ་ཡིན་གྱི། སོབ། ཡི་ཙི་རེད། ཧར། ཡ་བོད་ཡིག་མ་རེད། བོད་ཡིག་མ་རེད། རྒྱ་གར་རྒྱ་གར་ཡིག་ཡོད། བོད་ཡིག་ཨ་ཅེ་རེད་ད། དེ་བོད་ཡིག་རེད་ར་དེ་ད་ར། ད། བོད་ཡིག་རྒྱ་མི་ཡི་འདུག་ཏང་། རྒྱ་མི་ཡི་འདུག་ད་སི་སུན་གིན། དེ་ཨ། ཀུ་ཏྲེ་ཡི་སར་ད་གྲིན་ནི་ཏཱ་ར་མན་ཏྲ་ལེ་ཤི། ཏཱ་ར་ཁྲི་ཤི། མན་ཏྲ་ལེ་ཤི་ད་ག་འདྲ་ག་པེ། ངས་ཁ་ཁ་རེད་ཤི། ཁ་ཁ་རེད། ཀྱེ། བྱུ་རུ་སྤྲད་ཤི་ཀྱེ། དེ་ཁོའི་གྲིན་ཏཱ་ར་རེད་ཤི། བྱུ་རུ་སྤྲད་ཤི་བྱུ་རུ། ཅོ་མ་ལེ་མ་རེད། དེ་ལ། དེ། ཝའོ། ལག་པ་གྲིན་ཏཱ་ར་ལ་ན་རྗེ་བཙུན་སྒྲོལ་མ་ལ་འོང་མ་རེད། སྒྲོལ་མ་ལྗང་ཁུ་མ་རེད་གྲིན་ཏཱ་ར་ཡ་ཅི་རེད་ཤག་ཨ་ཕི་ཏཱ་ལེ་རེད་ཤི། དེ་ཡིན་ཨམ་ཅོ་ཏཱ་ལེ་ག་ཡང་ང་ལ་བྱུ་རུ་སྤྲད་ཤི། བསམ་བློ་ཡོད་སྟངས་སྤྲད་ཤི་ཀྱེ། ང་ལ་ཁོང་ཚོ་ཡ་མི་ནིང་ཡོད་དེ་རེད་ཡ། ང་ལ་མི་འདུག་ཁྱོད་མ་ཤང་ང་རང་རང་རེད་ངའི་འདྲ་པ་གཉིས་གཅིག་པ་གཅིག་པ་ཡིན་གྱི་བསམ་སང་ང་གཉིས་རེ་རེ་སྤྲད་ཡིན་གྱི་བསམ། ཁྱོད་སྦྱིན་བདག་ག་བྱས་ཁྱོད་ལ། ང་སྦྱིན་བདག་ང་འགྲོ་ཡིན་པ་བར་ཧ་གོ་མ་རེད་ལ། དེ་ད། སྙིང་རྗེ་མོ་དེ་གས་ཨ་ལོང་ར་ནས་འདི་ལྟ་གོ་ར། ལྟོས་དེ་ཁྱོད་རང་གཅིག་རང་གཅིག་ཆང་ས་ལ་ལྟ་ནས་བྲིས་ལྟོས་ད་ལྟོས་ད། ལ་མེད་ཆང་ས་ལ། ཨམ་ཅོག་ཡིན་གྱི་ལ་མེད་ད་གཅིག་ལྟ་ན་སྙིང་རྗེ་མོ་ཟེར་ཁྱོད། ལེབ་ལ་ལྟ། ཆང་ས་ལ་ང་ལ་ལྟ་ལོང་ཡོད་ད་ཡ། དེ་སྙིང་རྗེ་མོ་སྤྲད་ཤི། ཙི་ད་བོད་པ་གི་ཇི་ཙའི་ནང་རེད་འདུག་ད་འོན་ཏེ། དེ་ཅིག་དངོས་གནས་འགྲོ་ཅིག་ན་ཅིག་ཡིན་ས་སར་ཊི་ཕི་ཀེ་ཊི་རེད་ཤི། ད་སར་ཊི་ཕི་ཀེ་ཊི་དེ་ཇེམ་སི་དང་ཇེ་ཌི་ག་བྱུ་རུ་བ་ཅིག་དངོས་གནས་ར་སར་ཊི་ཕི་ཀེ་ཊི་རེད་ཤག་ཡིན་ཤི། ཨོ་སི་ཊེ་ཡིན་འདུག་དེ། ངའི་སྦྱིན་བདག་ད་ཡོད་ཡག་པོ་རེད་མ་སོང་། ཞིབ་སྤྲད་དོ། ཝེ་ཊི་དང་ཚང་མ་བྲིས་ཤག་དེ་ནང་ལོགས་ལ་ཝེ་ཊི་བྱས། ང་སྦྱིན་བདག་ལོང་བཏགས་ན། མིང་གི་ལོང་བ་ལོང་བཏགས་ན། ཨ་ལ་ནི་ལ་ཡ་ཆོ། མིང་གི་ལོང་བ་ལོང་། ཅེ་པེག་པོ་སྤྲད་ཤག་ང་བྱུ་རུ་ཡོད་ག་ས་ང་དེ་མ་ཚང་དེ་ཡིན་གཞན་པ་དེ། སྒྲོལ་མ་ག་ཅིག་ཡིན་ས་རེད། སྒྲོལ་མ་ལྗང་ཁུ་བྲིས་དང་སྒང་ལ་བོད་པ་ཅིག་ཡི་གེ་དེ། ཏ་ར། ཏ་ཧ། ཏོང་། ཏམ་ཏམ་རང་རེད་ཤག་ཏམ་བ་ལ་ཨིན་ཇི་ན་ཏམ་བྲིས་དོ། མ་ཏ་ཧ་ཏ་ཧ་བྲིས་ཤག་ནི་སྒང་ལ་འདྲ་གོག་པོ་བྲིས་ཤག་མམ་རང་། ཐོང་། ཡག་པོ་འདུག་ད་དེ་ཡ་ད་དེ་ཆུ་བ་འགྲོ་ག་ལ་གྱོན་ཡོན་ཏ་ར་མན་ཏ་ར། ཁྱོད་ཆང་ས་ལ་འདྲ་འདྲ་གྱོན་ར་གཞན་པ་ངས་ཡང་འདི་ག་ལ་འདི་ཉི་མ་དེ་ལ་གྱོན་འོང་བསམ་ག་ལ་བ་རེད་འཆམ་ལ། འཆམ་ལ་ངས་ཆུ་བ་བྷ་རའུན་ར། དེ་རང་བྲིས་ཤིག་གི་བལ་དེ་ནེ་པཱལ་ཊི་བེཊ་མོང་གོ་ལི་ཡ། She is feminine language. དེ་ག་ཅི་ཚང་མ་བུ་ཏིས་ལ་ད་དེ་ཡོ། དེ་ཨོམ་ཏ་རེ་ཏུ་ཏ་རེ་ཏུ་རེ་སྭཱ་ཧཱ་བྲིས་ཤག་ཨོ་མེ་ནི། བྲིས་ཤག་ལེ་ཡིན། ང་ཧ་གོ་འདི། དེ་ད་ཧ་གོ་ནི། དེ་བྲིས་ཤག་ལེ་ཡིན། ལ་མེ། མ་ཨེ་ཏེ། ད་ཚིག་གོ་ཀན་སལ་བཏང་ཚིག་གོ་ཡོད་ཟེར། སྦྱིན་བདག་ཡོད་སོ། ཡག་པོ་འདུག་འདི་འགྲིག་དང་རྟག་པ་གི་ན་འགྲིག་ཡ། སྙིང་རྗེ་མོ་འདུག་འདི་ང་ཨ་མ་ཅིག་རྙིང་པར་ལྟ་ཡ། ཉི་མ་ཨ་མ་རྟག་པ་གྱོན་འདིར། འདི་གྱོན་པ་འདི་རྗེས་ལ་ད་འདི་རག་འདི་བྱུ་རུ་བྱུ་རུ་དངོས་གནས་ད་ལ་ཡི་ད། ཁོ་ལ་ཆང་ས་ག་སུ་ཡོད་ཤག་ཁོ་ལ་ཨ་ལོང་ཡོད་མ་རེད། བུ་ཨ་ལོང་གཅིག་གྱོན་ན་སྙིང་རྗེ་མོ་ཡིན་ས་དེ། བསྟན་མ་ད་འདི་བསྟན་ད། ཡ་གཅིག་སང་རིན་པོ་འདི་ཁྱིམ་འདྲ་ཡ། ཆུ་བ་ཡིན། སྦོག་ཏེལ་སྦོག་ཏེལ། Oh my god. ཨོ་ད་དེ་པེག་བྱེད་འདུག་པེག་གོང་ཚད་རེ་རེ་ལ་པེག་མ་བྱས་ན་ཡང་དུས་ཚོད་མི་འདུག་ཡ། ད་ལྟ་ར་གཅིག་སུ་ལ་པེག་བྱས་ཏེ་ཀི་ལོ་ཡང་35་ལས། ཀི་ལོ་ག་ཚོད་འགོར། ཀི་ལོ་ག་ཚོད་འགོར། ཀི་ལོ་24་རེ་ཡིན་རྒྱུ་ད་ཡིན་ན་23་དང་ཕྱེད་ཀ་བཟོས་ན་སེབ་ཚར་ར། ཡ་ཨེ་ཇས་བྱས་པ་ཅ་ལག་ཁོ་ར་མང་ཆེ། འདི་ཇུ་ཏ་དེང་གི་ར་ཕལ་ཆེར། འདི་ཇུ་ཏ་སྟོན། ཇུ་ཏ་དེ་ལ་ཡོད་ས་ར། ཕུལ་ནས་དེ་སོར་གི་ས་བ་ས་ཡང་རིང་ཡོད་དུ་པྲོ། ཊིག་ཊོག་ནས་ཉོས། ད་དགོན་ད་དེར། ག་ཚད། ཚང་མ་སྟོན་ཁོ་བཅུག་གོ་ཚོ་ད། ད་གང་ག་འདྲ་ཆོག་སྟོང་པར་ཏེས་ཅིག་ཡང་ཡིན། ཀི་ལོ་10། ད་དེ་ད་ཇུ་ཏ་ཁོ་ར་ཡིན་འདྲ་རེད། Oh my god. ད་ཁོ་ར། 80,000 का शू है, तेरा घर आ जाएगा। ཡང་ད་ཡ་ཇུ་ཏ་ཅིག་བཞག་ད་དེ་དོ་ལོ་ཏེས་ད་ཁོ་དོ་ལོ་ཚོ་ཡོད་ཇུ་ཁོ་ཚོ་དོ་ལོ་མ་པིན་ད་ཀི་ལོ་10་12་ལི་དོ་ལོ་ད་ར་ཀི་ལོ་30་ལི། དོ་ལོ་མ་སྟོན་ཇུ་ཏ་ཀྱང་ཁྱོད་ཟེར། མ་རང་གྱོན་ཇུ་ཏ་ཅོག་པོ་གྱོན་རྒྱུ་ཧ་པི་ཡོད། ད་འདི་ཡ་བུ་དེ་ཞུ་འཇོན་ཏོག་གོ་ཞིག་ད་ལས་ཀ་ཡ་ཀི་ལོ་སྐད་ཅིག་མ་སྤྲད་མེད་ད་ཡ། ས་ད་ངས་32་ཁོ་ཡིན། ཨེལ་བི་ན་ལྟ་ཞུ་ཡ། ཀི་ལོ་ན་14་རེད་ཤག་ཚང་མ་ཅ་ལག་སྟོན་ཇུས་ཏེ་བུ་དེ། འཇོན་མི་སྐྱོ། ད་ལྟ་ང་སེན་མོ་བཟོ་ག་སླེབས་བསྡད་ཡོད། ལ་ལས་ད་རིང་ང་ཅི་ཅེག་ལིས་གཅིག་ཚར་སོང་། ག་རེ་ལབ་ན། སེན་མོ་བཟོས་ཏེ་ཚར་སོང་ཡ། ངས་སེན་མོ་དེ་ང་རི་ཝེལ་ཆང་ས་ག་ཅི་སེན་མོ་ལ་འོར་ད། ཞེ་པ་ང་དངོས་གནས་ལྡི་ལི་ལ་བཟོས་དགོས་བསམ་སོང་ད། Glam by Kaizen འགྲམ་ལ་ང་མིག་སྤུ་དང་ཚང་མ་ཁོ་རང་ཁོ་ཚོ་རང་བཟོས་ཡིན་ད། ཡོད་ཡག་པོ་བཟོས་འདུག་ད་ཡ། ད་ཡིན་ནའི་ལྡི་ལི་བབས་པ་མ་རེད། ཌའི་རེག་སྦེང་ལོར་འགྲོ་རེད་ཡ། སོ་ངས་དེ་བཟོས་ཡིན་པ་སྒོར་མོ་ག་ཚོད་སྤྲད། དེ་ལ་65་སྤྲད་ཡིན་རེད། སྤྲད་པས་ད་གཅིག་གཉིས་གསུམ། ཏན་ཏན། ལེ། དེ་ཞིག་སིམ་པལ་འདི་ངའི་གྲོགས་མོ་ཡི་ཨིན་སི་པི་རེ་ཤན་སྤྲད་ད། དངོས་གནས་བྱས་ན་ངའི་གྲོགས་མོ་ང་ལ་བཟོས་ཡ་ད་དེ་གི་ཡ། ཨ་ནི་ཡང་མོ་ལས་ཀ་ད་ང་ཚོ་གཉིས་ཀྱི་ཨོཕ་ཌེ་ག་དུས་བཅད་རྒྱབ་མ་བཟོས་ཡ། ང་དེ་བཟོས་ཤག་ཡིན་པ། མོ་ཨིན་སྤོ་བཏང་ས་མོ་ར་ལག་པ་ཉི་མ་ཡིན་འགྲོ་ཞིག་བཟོས་ཤག་ཡང་འོ་འདི་ད་པི་རིན་ཊར་ནས་གཅིག་ལྟ་ཡིན་ད། ཕྲེན་ཆི་དཀར་པོ་ཚབ་ལ་ངས་ཏིས་ཅིག་མེ་ཊལ་གོལ་ཌི་མེ་ཊལ་འདྲ་བོ་ཞིག་འདུག་ད། འོ་འདི་ཁོང་ཚོ་ལ་མི་འདུག་ཡ། དེ་ལ་ལས་ཀ་བྱེད་མཁན་ད་ཡིན་དེ་རུ་རེད་ད་ཡ། དེ་ནས་སེན་མོ་ཡག་པོ་བཟོས་འདུག་ཉི་མ་གཅིག་བཟོས་ཚར་ར་ནི་རྒྱུན་རིང་པོ་བཏང་ཟེར་ཡ་བཏང་བྱས་ནས། ད་ཆང་ས་རྒྱག་ཡ་ཁོ་རང་ལ་ཡ། བདུན་ཕྲག་གཅིག་དང་ཉི་མ་ག་ཚོད་ད་ཉི་མ་དགུ་བརྒྱད་འགྲོ་ཡི་ཡོད། ད་ལྟ་ཤིན་གྲ་སྒྲིག་བྱེད་དུ་ཡོད་ད། ད་ང་ད་བེང་ནང་མ་པེ་ཤ་གཅིག་བཏོན་ཡས་ཅེག་གཅིག་ད་དབང་རྒྱག་ག་ཅོ། ནང་ཁ་ལག་ཟ། ཨ་ནི་ཡང་པེ་རིས་ཐོན་འགྲོ་གི་ང་མིག་སྤུ་ཅིག་སྒར་དགོས་ཡ། ད་གང་ཞིག་མིག་སྤུ་ག་སྒར་དགོས་མེད་དགོས་ཡ་ཚུལ་མི་འདུག་ཡ། ཡག་པོ་བཏང་དགོས་ར། སྙིང་རྗེ་ཐལ། ད་དེ་དེ་ངའི་སུཊ་ཀེས་སྐོར་དུ་གཅིག་ཁང་ཚ་སོ་མ། གིཕ་ཀ་ཇུ་ཏ་མང་དྲགས་ཉོས་པ། ཇུ་ཏ་རྐྱང་རྐྱང་རེད། དེ་ན་ཆང་ས་ག་ཅི་ཅ་ལག་ཚང་མ་ཤ་ཡིན་མོ། གོ་ད། དེ། གོ་ལ་གཅིག་བྱས་ན་གྱོན་ཡིན་དེ་སེན་མོ་མེད་ཆེ་ཆ། འདི་ན་ཆང་ས་ག་ཅི་རེད་ཡང་གོ་ཇུ་ཏ། དེ་ངས་ཀ་སི་ཊ་མའི་སི་བྱས་ཡིན་པ་ད་ལྕགས་སྐྱེ་གེ་ཡིན་མེད་ན་ནི་འོ་སི་རེད་དེ་ད། Groom the bride མིང་གི་དབང་གི་ཡིན་དེ་ཆང་ས་ག་ཅི། ད་ཚ་སོ་ད་གོན་ཙག་ཙིག་ཁ་ཤས་ཤོས་ཚང་མ་དེ་ན་ཆུང་བ་ན་དེར་དང་ཚོ་ཆུང་བ་ལྷག་ཡོད་རེད་ཡ། གཞན་པ་ཆེ་ད་ཚང་མ་ཁང་ཚ། ཧ་ལོ། ད་དེ་འགྲོ་དེ། ད་རིང་ཞོགས་ཀས་ཁོ་སྐྲ་འདུག་ག་འགྲོ་རེད་ཡ། ད་ཕྱི་ལོགས་ཐོན་དུས་ཁོ་ལ་ཉི་གདུགས་དགོས་ཡ་ལེ་ན་ཉི་གདུགས་མོ་ལ་སྟ་ཆ་ཉི་གདུགས་ཤི་པེ་ཡིན་ད་ཡ། ཁོ་དེ་གི་ཤི་ལ་སྟ་ང་ལ་ད་ཉི་གདུགས་སྤྲིན་མི་འདུག་གོ་ཡ། ད་ང་ད་ལྟ་ཡོད་དེ་འགྲོ་དེ་ཡ་མིག་སྤུ་བཟོ་ག་ཨ་མཉམ་དུ་ང་ཤག་དེ་ལ་ཅ་ལག་ནས་ཁ་སང་ཨོན་ལའིན་ནས་ཅ་ལག་ཉོས་ཡིན་པ། ཚོང་ཁང་རང་ལ་དེ་ནས་ནམ་ཏག་ཏག་ དང་པོ་ཉིན་གུང་སླེབས་ཤིང་ང་མཐོང་བ་བསམ་མེད། ད་རིང་འགྲོ་དེ་ཡོད། ཨ་ནི་མིག་པོ་བཟོས་ཆུ་ཚོད་5་དང་ཕྱེད་ཀ་མ་ཨེ་པོའིན་མེན་རག་མ་སྟེ་ནང་དེ་པེ་ཀིང་ལྷག་མ་ཁ་ཤས་ཕྱིན་པ། ད་སུཊ་ཀེས་ཆེ་ཚང་མ་པེག་ཆ་ཚར་སོང་ཡ། ད་ཆུང་བ་ཚོ་པེག་བྱས་ལྷག་སོང་། ཆུང་བ་གཅིག་ནང་དུག་ལོག་ཁ་ཤས་ད་ལྟ་ལྷག་ས་འོང་ཚོ་ད། གཅིག་ནང་ལོགས་ལ་ཨེ་ལེག་ཊོ་ནིག་ཅ་ལག་ཚང་མ་བསྡད་པ། རྗེས་ལ་སྟོན་དུས་ལས་སླ་བོ་ད་ཨེ་ལེག་ཊོ་ནིག་གང་ག་ཨེ་ལེག་ཊོ་ནིག་དང་འཕྲུལ་ཆས་རིགས་ཚང་མ་མེག་ཨབ་ཡིན་ཚོ། ཡ། ཝེ། How you feeling? ཝེ་ཆང་ས་ལ་ཉི་མ་10་འདུག་ཉི་མ་8་འདུག་འོང་། མ་ཤ་ལ། ཆང་ས་ཡ། ཉི་མ་8་འདུག་ཕིལ་ད་ལྟ་ལི་མི་འདུག་ལ་རྒྱ་གར་ལས། ཌེ་ཀོ་རེ་ཤན་བྱས་སི་ཊར་ཊི་བྱས་ར་ནི་བྱས་ནས་ལས་རེད་ཤག་ཡ་ད་ངས་ཁྱོད་ཚོ་པེ་ཀིང་ཚང་མ་སྟོན་མེད་ཡོད། ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ཚང་མ་སྟོན་མེད། ཡོད་བི་ཌིའོ་རིང་པོ་ཆགས་ཡ་རེད་ཤག་ཨ་ནི་རྒྱུན་རིང་པོ་བི་ཌིའོ་ཡ་བཟོས་ཨ་བི་ར་མ་ས་ད་ཉི་དུ་ད་ང་ལ། ཝེ་ཉི་དུ་ཁྱོད་མོ་བ་ལ་སྟ། ད་ད་ནི། ད་ཡུ་རུབ་ཐུང་ངུ་ད། ཡུ་རུབ་ཐུང་ངུ་ད། ཝེ། ང་ཀམ་པེན་བྱེད་དུས་ཨ་མ། ད་ཐུང་ངུ་ད་ང་ཚོ་ང་མཉམ་ཁོང་མཉམ་ཅོག་ཤི་ད། ཉི་དུ་ང་ཀོ་ཤ་ད་ང་སྐྲ་གང་ཚོ་ནས་སྣོན་པར་སྐམ་པོ། ད་ལཱ་སི་ཊི་ཤོ་པིང་ཁ་སང་ཨོན་ལའིན་ནས་ཡོད་རྒྱུ་གཅིག་ང་ལ་ཇུ་ཏ་ཉེ་དབང་གིས་ཉོས་སོ་ལེ། ད་ཁོ་ཁོ་ནས་ཇུ་ཏ་ཁོ་རང་པཱ་ལགས་ལ་ཉོས་ཏེ་ཤག་ང་ཁོ་སྔོན་མ་ནས་ཉོ་དགོས་ལ་ས་ང་རང་ཉོ་རོགས་བྱིན་ད་ཆེ་ཆ་ག་སུ་ནི་ཁོ་ང་ཉོས་ཆུ་མ་སི་ཡ། ད་ད་རིང་ཆེ་ཆ་མེད་སྐྱོར་ཇུ་ཏ་དཀའ་བོ་ཉོས་ཡིན་པ་ང་། ཧི་ཧི། ཨོ། ད་ནི་དབང་རྒྱལ་གཡུག་ནི་ལེན་པ། ཁོ་ཇུ་ཏ་ལས་བྱེད་མི་འདུག་ད། ང་ལ་མེ་སེ་ཇི་ལ་ས་ཆུ་ཚོད་4་དང་སྐར་མ་45་ནས་ཡོང་ན་ཤོག་ལ་ས། དང་པོ་ཉིད་ལ་ཁྱོད་6་པ་ནས་སླེབས་ཐུབ་ལ་ས་ང་ར་འདུག་ཡོད་ལེན་པ། ཨ་ནི་ད་ང་འགྲོ་དེ་ཡོད་ཉིད་ལ་སྐད་བཏང་ས། ཨ་ནི་ཉིད་ལ་ས་ད་ཉིད་ལ་འགྲོ་ཡོད་ར། ང་ལས་ཀ་གཞན་པ་ཡོད་མི་ཀུན་སུ་སྟུག་པོ་བསམ་ས། འོང་དེ། ད་འགྲོ་དེ། འདི་དེ་ཨོན་ལའིན་ནས་པེ་ས་ཆ་ག་སྤྲད་འོ་ད་ད་པོ་སོཕ་ལེ་དེ་ད་ཡོན། ནེ་ཅུ་རལ་ལེ་ཤེས་ག་རེ་རེད་ད། ཡག་པོ་ག་ན་རིག་སར་རྒྱག་ཡོད་ཨོ་ཝར་ད་མོ་གོ་ཡ་པེ་ཤ་མ་ཚང་ནེ་ཅུ་རལ་པོ་ཡ་ལ་མིག་པུ་ཐལ་བ་ར་གར་གྱི་ཡོད་ད་གོ་མ་རེད། སོ་ཨོ་ཡ། ད་ཡ་ད་མིག་པུ་ད་ད་ཨིན་འདྲ་ད། ཀེམ་ར་ཊརན་བྱེད་ཆོག་ཨེ་མིག་པུ་ཚེ་སན་མཇལ་དང་གོ། ཅན་ཅན། ད་མིག་པུ་ཡ། ངེད་ཀྱི་ནེ་ཅུ་རལ་ཚ་ཤོས་ལར་ད་ཡ་དང་པོ་ཡ། ང་ད་གཉིས་ཤོག་དཀྱིལ་མ་ནས་ད་ཡ་ཡོད་འདུག་ཅ། ཡིན་ཅ་གཅིག་ད་ཡིན་ད་ཡ་ཏིས་ཡ་རིང་དྲགས་ཡོད་རོ་མཐོང་མིག་པུ་ཡ་ད་ཝོ་ལིའུམ་འགྲིག་འདུག་ད་ཡ། ད་ངོ་ཆུང་ཤོས་ནེ་ཅུ་རལ་ཚ་ཤོས་འདི་རང་རེད་ལ་མོ་རང་ལ་ཨེ་གཞན་པ་10་གཅིག་བཞག་ན་ར་ད་ཡོད་ཆུང་ཆུང་མཐོང་གི་ལ་ས། ཨ་ནི་ཕ་གི་ལ་ཡོད་མཐུག་པོ་འདུག་འདི་སའིཌ་ལ་ཡོད་འདི་སའིཌ་མཐུག་པོ་ཅིག་མི་འདུག་ཁ་ནས་ངས་དེ་ལ་མིག་པུ་མང་པོ་དཀྱིལ་མ་མིག་པུ་མི་འདུག་ལ་ཟེར་ཡ། ག་མོ་མིག་པུ་ག་ལ་བཞག་གོ་ར། འདི་ག་ལ་མོ་ཙག་ཏུ་ཙི་ག་ལ་ཟེར་ཡ་ནི་ཙག་ཏུ་ཙི་ད་ཁོ་གཅིག་པོ་བཟོས་ད་ལེན་པ་ཡང་། ད་ལྟ་ཆང་ས་ལས་ལ་ཉི་མ་8་སྟོ་ཡང་གཅིག་ཕིས་འགྲོ་བྱེད་ག་ཕྱིན་ན་ཚར་ར། གཞན་པ་མོ་བི་ག་ཕྱིན་ན་ཚུར་ཤོག་ལ་ཟེར་ཡ་ཧྥི་རི་རང་ལ་མོ་གར་གོ་ལ་ཟེར། ངས་ལ་བ་ང་ཡག་ག་འགྲུ་ཡོད་ལེན་པ། ད་ཨེ་འདྲ་རེད་ད་འགྲིག་ཤག་ཀམ་པི་ལེན་མང་པོ་མེད་ཀྱོ། ད་ཨེ་འདྲ་དེ་ནས་བི་ཌིའོ་རྒྱག་ར་ལག་པ་འདི་སིམ་ར་ཏེ། འདི་ལ་མང་ང་མཐོང་ད་ད་ཕ་ནས་ལྟ་ན་ཕ་ནས་མང་ང་མཐོང་དེ་ཤི་ད་འོ་ར། ཡང་ད་ངས་འདི་ནས་རྒྱག་ན་ཡ་དེ། དེ་མང་ང་ཡོད་ཀྱོ་རང་མཐོང་གི་འདུག་ར། འགྲིག་ཤག་ད་གཅིག་པ་རེད། དེ་ཨེ་འདྲ་རྒྱག་དེ་ཡོད་ར་ཡ་འདི་ནས་མང་ང་ཡོད་ཀྱོ་རོ་ད། ཧ་མ་སི་ད་ཁང་ཤི། འདོད་པ་ད་ཁང་སོ་འོ་འདི་གཉིས་པ་དེ་བཟོས་ར་ནི་འདོད་པ་ཁང་སོ་ཡ། གཞན་པ་ང་ཡ་མེད་ཆ་དོ་རོ་མཐོང་ཡ་ཅང་མིག་དེ་ཅིག་ད་བི་ཌིའོ་གི་ཚོ་ཡང་དེ་ཡ་མེད་ཆ་དོ་རོ་ཐིག་གི་ཟེར་ང་གོ་ཚོད་མ་སོང་། ང་རང་ད་ཀེམ་ར་ནང་ཡ་མ་ཚ་དོ་གོ་ཐིག་འདུག་ད་ཡ། ཨ་ལེ་མ་ཚང་ནས་ཀེམ་ར་ད་ད་འདིར། ཁྱོད་ཚོ་ལ་ཡང་ང་ཡ་ནེ་ཅུ་རལ་མཐོང་སྐོར་དང་ང་ཡ་དེ་ཨོ་པོ་ཛིཊ་མཐོང་སྐོར་འགྲོ་ཤ་མ་སོང་ཡ་རི་རོ་ཞིག་ལ་ནི་ཀེམ་ར་ཁ་རེ་མི་རར་ཁ་ཡིན་ན་ཅིག་ག་ཞིག་དེ་ཨོཕ་ཟེར་ཨེ་ན། ཁྱོད་ར་བི་ཤེ་གོ་ལ་ལྟ་ཡི་ར་ལ་ཀེམ་ར་ལ། དེའུ་ཡོད་མ་རེད་ས། ནས་བི་ཝར་དང་འདི་ཚོ་གི་ལྟ་ཡི་ར་ས་ཨ་ནི་ནོར་མལ་ད་ཁོང་ཚོའི་ནམ་ཡིན་ང་མཐོང་རྒྱུ་རོ་མཐོང་གི་ལ་ས། ད་ང་ར་ས་ད་ཡོད་ཅོག་ཚོ་མཐོང་གི་དེ་ཡ། དེ་ང་ཝལ་ད་སོང་ནས་མ་རྒྱག་ནས་མིག་པུ་བཟོ་ག་ལེ་ཡིན་ད་རེད་ད། མིག་པུ་ཚོ། ད་ཨན་ཌར་ཨམ་སི་ཝེག་སིང་ཅིག་བྱེད་ར་ཚ་ས་ནི། སེ་མོ་ཌན་མིག་པུ་ཌན་མིག་པུ་ཌན་ད་ལཱསི་ཅིག་ལཱསི། ཁ་ཅི་དེ། ངས་ཇི་ལྟར་བྲིས་ཏེ། ཨོ་ད་ང་ནང་ལོས་ད་ཡ། གྲོགས་དོ་ཉི་མ་ཡང་ཁ་ལག་ཡག་པོ་ཅི་ཡོད་མ་རེད། ཞོགས་ཀས་ཁ་སོང་གཅིག་དང་ཨ་ནི་པང་བ་ཅོག་པ་ལ་གཅིག་ཟ་ཡིན་པ། ལང་ཀ་ཡི་མ་ཐོན་ཏེ་འདི་ནས་མ་སོང་འདི་ཆ་ག་སོ་རེད་ལ་རེ་ཅིག་པ་དེ་ཟ་ཡོད་མ་གོ་མོ། པླེ་ཊི་གཉིས་ཟ་ཡིན། གྲོགས་པོ་ད་ཆང་ས་སེ་འགྲོ་གར་ཆ་ཆོག་མ་ཤོང་ཡ་ཆོག་ད་ ད་ངས་ད་རིང་ཡང་ག་རེ་ཉོས་རྒྱུ་ངས་ཅ་ལག་དེ་ཅིག་སྟོན་འོ་ར། ད་ག་ལ་དང་པེག་བྱེད་རྒྱུ་ར། ད་ལྟ་ཅ་ལག་འདི་ཚོ་སྟོན་རྒྱུ་ཚོ། གཞན་པ་ངས་ཁ་སང་དེ་ང་པེག་སྟོང་པ་ར་བ་དེ་ཏིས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 ་བྱེད་ཡིན་པ་བི་ཌིའོ་རྒྱག་ཡ་བྱེད་ད་མི་འདུག་ཡ། ཅིག་དེ་ཚོ་ཉོ་ཆ་རྒྱག་རྒྱུ་ཚང་མ་བི་ཌིའོ་སྟོན་ཆོག་མི་འདུག་བསམ་སོང་། ད་འདི་ད་ཨན་བོག་སིང་ཆུང་ཆུང་བྱེད་འོ་ར། ཨ་ནི་དེ་ཧབ་ཇ་ཀེ་ཊི་འདི། དེ་ཧབ་ཇ་ཀེ་ཊི་འདི་གསུམ་ཉོས་རེད་ཡ། པཱ་ལགས་ཀྱིས་སྔ་ཤོས་མ་ཁུ་ཤུ་ར་པཱ་ལགས་དེ་བྱས། ཉི་མ་ང་ཚོ་ཕར་མཉམ་དུ་བསྡད་འོ་ར། ནང་དེར་དེ་དོ་ཨེ་འདྲ་དེ་གསུམ་བྱས། གཉིས། གཅིག་གཉིས་མ་གཏོགས་མི་འདུག་ད་གས། ཨ་འོང་གི་ཚང་མི་འདུག་འོ་ད་འདི་དེ་མ་ག་རབ་རེད། ཅ་ལག་དེ་ཁ་པེ་ས་ད་ང་སར་བིས་ལའིན་ལ་འདི་སྤྲད་ཡིན་ཡ། ཅ་ལག་ཡ་ཨེལ་གཅིག་མི་འདུག་ལ། བེ་སྙིང་སོ་ར། ད་ཡ། དེ་མ་ཁ་རབ་རེད་ཤག་ཅ་ལག་ཚང་མི་འདུག་ཡ། ད་ཀོ་ཊི་ཡ་གཅིག་མི་སིང་རེད་ཤག་མི་ཉམས་པ་སྤྲད་ར་ད་ཡ། སྐྱ་ཡ་རེད་ཤག་ངས་ཡ་ཅིག་ནང་ནི་ད་རིང་ཡ་མེང་གོ་ལ་གཞན་པ། ང་རང་གོས་ཐུང་གཅིག་དང་ང་མི་ཉམས་པ་སྤྲད་ཅིག་ཡོད། ད་ངས་ནི་མིག་ད་རྒྱག་ཡིན་ད་ད་རིང་འགྲོ་ཡིན་ད་ཡ། ཡང་འོ་འདི་ཡ་མི་འདུག་རྫོགས་ཤག་དེ་མ་ཁ་རབ་སྐོར་ཆ་སྟངས་ཁ་བྱུང་། ད་རྒྱ་གར་རང་ནས་བསྟན་ཡིན་ས་རེད། ཨ་ནི། མི་ལ་ནས་མང་ཤོས་སྤུན་ཀྱག་རེད་ཡོད། སྤུན་ཀྱག་ཚོ་ལ་ཉན་པ་ཆེ་ད་དེ་པཱ་ལགས་ཁོ་ར་ཇུ་ཏ་ད་དེ་ཁ་སང་ཇུ་ཏ་གཉིས་ཉོས་སོང་པཱ་ལགས། གཅིག་གྱོན་འགྲོ་རེད་གཅིག་ཁྱིན་ང་ཡིན་ཇ་ཇུ་ཏ། ད་རིང་དབང་རྒྱལ་ང་ཇུ་ཏ་འདི་ཉོས་ས་དེ། ང་འདི་སྔ་མ་མིག་ཟུག་དེ་ཡོད། འདི་ཏག་ཏག་ར་རེད་ད་ང་ཡོད་པྲོབ་ལེམ་ཁོ་ད་ང་འདི་ཡོད་ཇུ་ཏ་དེ་པི་འོ་ཡོད་ངས་སྤུ་གུ་སེག་ཤན་ནས་ཉོ་བ་ར་སའི་35་ར། འདི་ཀོ་ཨན་ཇུ་ཏ་གཞན་པ་གར་གྱི་ཡོད། གཞན་པ་ཁ་ལ་ན་ང་ཇུ་ཏ་ཡོད། ཊའིཊ་འདི་གང་འདི་ཊའིཊ་མིན་ན་ང་ཀིའུ་ཅེམ། ད་དང་། ཇུ་ཏ་ཁོ་ར་མང་དྲགས་འདུག་དབང་རྒྱལ་ད་ལྟ་ཌོག་ཊར་མར་ཊིན་དུ་ཚང་མ་ཁྱེར། ཇུ་ཏ་ཁོ་ར་གིབ་ཚང་མ་ང་ཇུ་ཏ་ཉོས་པ་སྤུན་ཀྱག་ལ། འདི་པཱ་ལགས་ཅིག་ཕྱུ་པ་ཅིག་ཡོད་རེད་ཕྱུ་པ། གཞན་པ་རྒྱ་གར་ལ་ཅིག་གར་ས་ཁོང་ཚོ་དེ་སྤོ་བོ་ཁོང་ཚོ་ཕྱུ་པ་དེ་གྱོན་བྱས་ནས་འགྲིག་གོར་ད་ཡོད། ཨ་ནི་ཧོང་ཇུ་ཁོང་ཉི་མ་ལྔ་ཚར་ད་རྒྱ་གར་ལ་ར་ངས་རྒྱ་ནི་ནེག་སི་ཝི་ཌི་ཡོ་ཁྱེད་ཚོ་ཨན་བོག་སིང་མཐོང་གི་ཡོད་ཀྱི་རེད་ཡ། ཨ་ནི་ཡིན་ནའི་ཡང་དེ་ལ་ཡག་པོ་འདུག་ཡ། འདི་ཁྱེར་རོ་ན་ཡང་འཆམ་ལ་གྱོན་ཡ་ཡག་པོ་འདུག་བསམ་སོང་ཡ། ཨ་ནི་འོ་འདི་ཁྱེར་བྱས་རེད། ཨོ་མའི་གོཌ། ད་དེ་ཇུ་གོ་ཡོད་འདུག་གི། ད་སུ་རན་ཉང་ཤ་ད་སུར་གེ་སི་ངས་ཏེས་ཉུང་ཆ་ཡོད་བསམ་སོང་། ད་ཧན་ལ་གེ་ཤི་ངས་ཉུང་བ་ཁྱེར་ན་ལག་པ་དེ་ཧན་ཕི་རི་འགྲོ་ཡ་ར་མར་ཤ་ཁ་ང་རེད་ཤ། བོད་པ་འགྲོ་གོ་ར་ད་ད། ང་ཡ་མི་གསུམ་ག་ཅིག་པེག་བྱེད་གོ་ར། ད་ང་རང་ག་ཅིག་པཱ་ལགས་ག་ཅིག་དབང་རྒྱལ་ག་ཅིག་དབང་རྒྱལ་ག་ཅིག་ཚ་སུ་ཡོ། ཁོ་ཌོག་ཊར་མར་ཊིན་ཇུ་ཏ་ཅིག་ལྟ་ཡ་མ་གཏོགས་ལྷག་མ་སོང་། ད་པཱ་ལགས་ག་ཅིག་ལ་ལ་ཅིག་བྱས། ང་རང་ག་ཅིག་མེག་ཨབ་དེ་ཚང་མ་ལྟ་རྒྱུ་ཡིན། Oh my gosh. ཡ་ཨེ་འདི་རེད། ཡ་ནི་པེ་ཀིང་ཚང་མ་ཚར་ཡི་ར། ནི་ཁྱོད་ཚོ་སང་ཉིན་ཞོགས་ཀས་སྟོན་དགོས། གཞན་པ་བི་ཌི་ཡོ་དཔེ་རིང་པོ་ཆགས།